ཚོ་མོ་ཊ་དེ་རེད་ཡ། ཨ་ལ། སི་ལི་གུ་རི། དེ་བ་ལ་བྱ་དེ་ཀ་མེན་ཊི་འགྲོ་ནང་བྲིས་དེ་ཡོ། ཅིག་ཅིག་ཏུ་ནང་འགྲོ་ཕིལ་ལི། ད་ང་ཚོ་དེ་དེ་ནས་ཕར་འགྲོ་རེད། སྒང་ཏོག་ལ་ཡ། ད་དེ་ང་ཚོ་སྒང་ཏོག་དེ་ཟམ་པ་དེ་ལ་བ་ཊར་ཕ་ལའི་ཟམ་པ་ལ་ལབ་ཧྲ། ད་ང་ཚོ་MG་མཱརག་ལ་སླེབས་སོང་། ཕྲོན་ཊི་ཀེམ་ར་ཡ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་ན་མ་སྟེ། ད་ད་རིང་ང་ཚོ་སྒང་ཏོག་ལ་འགྲོ་ཡིན་པ། ཨ་ནི་ད་ད་ལྟ་ང་ཚོ་མོ་ཊ་ཆུ་ཚོད་ཕྱེད་ཀ་འདུག་ར། ཨ་ནི་ང་ཚོ་སྔ་པོ་སླེབས། ཆུ་ཚོད་ཕྱེད་ཀ་2་ལ་སླེབས་ཤག་ར། འོ་ཕྱིན་ནས་དེ་ལ་ཨ་ནི་ད་ཟ་ཁང་ཅིག་ལ་ཨ་ནི་སུབ་འདྲ་ཞིག་འཐུང་དགོས་སོང་། ང་དེ་ཞེ་མེད་རྒྱག་འགྲོ་དགོས་ཤིག་དང་ཨ་ནི་སུབ་དང་ཇུས་འདྲ་ཞིག་འཐུང་བ་ཡིན་པ། ཁ་ལག་ཟ་ས་ཡིན་པ་ཉིན་གུང་། ཨ་ནི་ལགས་སོ། ངེད་ཀྱི་ཀེམ་ར་མེན་ཕུན་ཚོགས་ལགས་རེད། ང་ཚོ་ཀེ་ཧྥེ་ཅིག་སླེབས་ཡོད། འོ་དེ་སྟོན་གོ། ད་ཡི་དེ་ཞིག་ད། ད་ང་ཚོ་མོ་ཊ་དེ་རེད་ཡ། ད་འདི་ནས་ཚང་མ་འགྲོ་མོ་ཊ་འདྲ་མི་འདྲ་ད་རང་ལ་སི་ལི་གུ་རི། ཨ་ནི་ག་རེ་ཡོད་ད། པེ་ཏོང་པེ་ཏོང་པེ་ཏོང་། ད་ག་རེ་ཡིན་ནའི་ཚང་མ་ཡོད་ད། ད་འདི་འགྲོ་ཡིན་ན་གནམ་གཤིས་འགྲོ་ཡོད་ད་ཡ། དེ་ང་ངའི་རྒྱབ་རེད་ད་ད་ཡ། འོ་དེ་འདྲ་རེད། ཨ་ནི་ལགས་སོ། ཨ་ནི་ད་ཡི་དེ་ཞིག་ད་ར། འོ་ཨ་ནི་གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་ཞིག་ཡིན་ན་བྱེད་རོགས་བྱེད། སུབ་གོ་ཡོད་དོ་ཡི་སི་སང་ཆ་སི་ཡ། ད་གནམ་གཤིས་ཚ་བ་འགྲོ་རྒྱ་ཡིན་ས། ད་ནི་གནམ་གཤིས་དེ་ཚ་བ་འགྲོ་ཞིག་ཆ་དུང་ས་ལ་ཀ་སོ། ང་ཚོ་ཡི་མོ་ཊ་ཨ་ནི་ཧོ་ཊེལ་ཕལ་གུ་ནི་ཤག་ཆ་དུང་གི་བཏུང་ས་ཀྱི་ཀ་ས་ཀྱི་སི་ཊོབ་དེ་ར། ད་ང་ཚོ་ད་ལྟ་དེ་ཆ་དུང་ས་ལ་ཀ་ས་དེ་ནི་མ་ད་ད་མི་མང་སྐྱེ་ཚ་བབ་ས། དེ་ནི་འཇིང་། དེ་བ་ལ་བྱ་དེ་ཀ་མེན་ཊི་འགྲོ་ནང་བྲིས་དེ་ཡོ། ཏིས་གཅིག་ཏུ་ནང་འགྲོ་ཕིལ་ལི། ཨ་མ་ལུང་སྐྱོ་ལ། ཨ་མ་ད་དོ་མི་ཤིང་ཏོག་པའི་ཁ་ལག་ཧིན་ནི་རུ་པིག་ནིག་བཏང་ས་འགྲོ་ཊའིབ་སི་པོཊ་ཅིག་ཡིན་ས་རེད་ཡ། ལུང་པོ་གི་སྒོ་དེ་ལུང་པོ་གི་ཨ་མ་ཞེ་ས་རེད་གི་ལུང་པོ། ཆའོ་རྒྱུ་ཡོད་ཟེར་གྱིན་འདུག་ལ། ད་ང་ཚོ་དེ་དེ་ནས་ཕར་འགྲོ་རེད་སྒང་ཏོག་ལ་ཡ། སོ་སིང་ཏམ་ལ་ས་ཆ་དེ་ལ་ཨ་ནི་རྒྱ་གར་ཁ་ཤས་བབས་ཉེན་འདུག་འོ་དེ་ག་ས་རེད་ད། ཨོ་ད་དེ། ང་ཚོ་སྒང་ཏོག་ལ་སླེབས་སོང་། ཨ་ནི། ཟམ་པ་དེ་ལ་བ་ཊར་ཕ་ལའི་ཟམ་པ་ལ་ལབ་ཧྲ་ཏིག་ཏག་དེ་ལ་ཞིག་ནི། འདི་ས་ཆ་མིང་དུས་ར་ལི་ལ། དུས་ར་ལི། ལམ་ཁ་གཉིས་ཡོད་རོགས་ཅིག་དུས་ར་ལི་ལ། དེ་ད་བ་ཊར་ཕ་ལའི། ཨོ་ད་ང་ཚོ་དེ་MG་མཱརག་གི་ལམ་ཁ་ར་ཡིན། དང་པོ་ང་ཚོ་ལཱལ་བ་ཛར་ཅིག་འགྲོ་སོང་སོ་ཨ་ནི། ད་འདི་བོད་པ་ཅིག་མོལ་རེད་ལ་ས་ཡིན་ཏེ། ད་ད་ལྟ་ག་རེ་ངའི་བླ་མ་སེ་དེ་གི་མོལ་དོ། འོ་དེ་ལ་ཚོང་ཁང་ཁ་ཤས་བོད་པ་ཅིག་ཤི་ར། ཁ་ཤས་བྷུ་ཊ་ནིས་ཅིག་རེད་ཤི་ར། ཨ་ནི་ཁ་ཤས་ད་མིག་སི་རེད་ཤི་ཚང་མ་ཡ། ཨ་ནི་འོ་ཞིག་ད་ད་ལྟ་ང་ཚོ་ལཱལ་བ་ཛར་ལ་ཅ་ལག་ཉོ་ཁྱེར་འདི་མ་ཛ་འཇོན་ཡ་ང་ཚོ། ཨོ་ད་དེ་ལ་ཡོད་ཨ་ག་རེ། ལྟད་མོ་ལྟ་ས་འདུག་མུ་བི་ཧོལ་འདུག་ལ། ཕྱུ་ར་རེད་ད། ཕྱུ་ར། ཕྱུ་ར་ད་ཕྱུ་ར། ཕྱུ་ར་དེ་ཕྱུ་ར་ནང་མང་ཆེ་ཤག་ཕྱུ་ར། 200། 200་རེད་ཤག་ཡིན་ན་གོང་ཅག་ཡོད་ཀྱི་ཡོད། ཕྱུ་ར་གོ་ནང་མང་ཆེ་ཤག་ང་ཚོ་ཀ་ལིམ་པོང་བ་ཅིག་ཧཱཊ་མར་ཀེཊ་འགྲོ་ད། ཧཱཊ་མར་ཀེཊ། ད་འདི་ནི་མ་ཅ་ལག་རེད་ཤག་ཚང་མ་ད་གི་ཚེ་རེད་ད། ཅ་ལག་རེད་ཤག་ཚང་མ་ཅ་ལག་རང་། भाई, ये कति भयो? एक पिस का कति भयो भाइ? कति होल? एक पिस का 180། ང་ཚོ་ཀ་ལིམ་པོང་ལ་སྒོར་མོ་100་རེད་ད་ར། སྐབས་གཅིག་ལ་ཡ་དེར་སྒོར་མོ་180་འགྲོ་གོང་ཡ་ན་ང་ཚོ་དོགས་པ་ས་ར་འོ་དེ་ན་ཧ་མ་ཤེས། ཡ་ད་ཨེམ་ཇི་མར་ཀེཊ་ཤག་ཨ་ནི་ཨེམ་ཇི་མར་ཀེཊ་འགྲོ་ཡིན། ཨ་ནི་ཁྱེད་རང་ཚོ་འདི་འོ་ཤོ་དང་འདི་ཧོལ་དང་ཧོལ་གྱི་འགྲམ་ལ་ཡོད། ད་ང་ཚོ་དེ་ནས་མ་དེ་གོམ་པ་རྒྱག་གི་རྒྱག་གི་སླེབས་རེད། ཨ་ནི་ཨེམ་ཇི་མར་ཀེཊ་སླེབས་འགྲོ་འདུག་ད་ང་ཚོ་ཨེམ་ཇི་མར་ཀེཊ་ལ་སླེབས་སོང་། ཨེམ་ཇི་མར་ཀེཊ་ལ། ཨེ་རེད་རོ་ཅི་རེད་ཤག་ར། ད་རིང་ཚོང་ཁང་མང་ཞིག་སྒོ་རྒྱག་ཤག་གཟའ་སྤེན་པ་ར། འོ་དེ་ན་ནི་ཧང་མ་སི་ར། ཊའིམ་ལེབ་སི་ཡོད་ཤིག་ན་ར་མི་འགྲུལ་ལི་སོ། ད་གིན་ངས་ནུས་པའི་ངུ་འགྲོ་ས་ངས་ཊའིམ་ལེབ་སི་ཡོད་འགོ་ཚུགས་ར་མི་འགྲོ་ཡོད་མི་འདུག་ཡ། ལོག་ཆ་ཊའིམ་ལེབ་སི། ད་འདི་ལ་ག་རེ་ཕུཌ་ཕེ་སི་ཊི་ཚུགས་ཡོད་ས་རེད། སི་ཀི་མ་ཅི་ར། ད་རིང་ཅི་ག་ལ་གཟའ་སྤེན་པ་འདུག་འདི་ཚོང་ཁང་འདི་ཚོ་མང་ཆེ་སྒོ་རྒྱག་འདུག་འོ་ཅི། སྒོ་ང་བཙོང་ཡོད་ཤག་ཨོ་ཨེམ་ཇི་མར་ཀེཊ་ཅིག་ད་པོའིན་ཊི་གཅིག་ད་གིན་ངས་སྟོན་ས་སེམས་ཅན་ཞིག་འདུག་ད་ད་ལྟ་འདི་པོའིན་ཊི་འདི་ན་ཡང་ག་འདྲས་ཅིག་ཡོད་རེད་ར། ཨེམ་ཇི་མར་ཀེཊ་ལ་འདི། ཨ་ནི་ཨེམ་ཇི་མར་ཀེཊ་ཅིག་ད་ཨེ་འདྲ་རེད་ར། ཨ་ནི་དགོང་དག་ཐུག་གོ་ཨེམ་ཇི་མར་ཀེཊ་དགོང་དག་ག་འདྲས་ཡོད་མེད་ཅིག་སྟོན་འོ་རང་ཚང་མ་ལ་ར། ལགས་སོ། སྒེང་ཏོག་གི་སྐད་གྲགས་ཚོ་ཏྲིབ་ཏི་ལ། ད་འདི་ནི་མ་ཚོང་ཁང་མང་པོ་འདུག་ཡ། ད་འདི་ཡང་ད་གི་ཏྲིབ་ཏི་གི་སའིཌ་རེད་ཡ། ཨེམ་ཇི་མར་ཀེཊ་ཁོ་ར་རང་ལ་ནི་ད་མེན་མར་ཀེཊ་ཅིག་ཡོད། འོ་འདི་ལམ་ཁ་རེད། ཨོ་མི་ནི་སོ་ནི་ཨ་ནི་ཉོ་ཆ་ཞིག་རྒྱག་ཡིན། ད་དགོང་དག་ཆགས་སོང་། ཨོ་ད་ཡིན་རྒྱུ་ཡོད། ད་གིན་ངས་ཨེམ་ཇི་མར་ཀེཊ་ན་ལམ་ཁ་ཟུར་ཕྱོགས་གཉིས་ཀ་ལ་མོ་ཊ་འགྲོ་ཆོག་མི་འདུག་ད་དེ་འགྲོ་ཡིན་ན་ཡོད་ཟུར་ཕྱོགས་འདི་སའིཌ་གོམ་པ་རྒྱག་རེད་ཤག་ཕར་ཕྱོགས་དེ་མོ་ཊ་འགྲོ་རེད་ཤག་ཕར་ཕྱོགས་སའིཌ། ཨོ་དེ་འདྲ་རེད་ཤག་འདི་ཏིས་ཅིག་ལོག་རེད་ཤག་ར། ཨོ་འདི་ཏིས་ཨེམ་ཇི་མར་ཀེཊ་ཁོ་རང་ནི་ཏིས་མཱས་འགྲོ་ད་མེན་མར་ཀེཊ་རེད། ཨོ་དེ་འདྲ་རེད་ཤག་ད་ཏྲིབ་ཏིས་ད་སོང་ང་ཨོ་འདི་སའིཌ་རེད་ཤག A few moments later. ཨོ་ད་ང་ཚོ་དགོང་དག་ཁ་ལག་ཞིག་ཟ་འགྲོ་ཡིན་ར། འདི་ནས་ཕར་འགྲོ་ན་ནེ་ཡ་བ་ཛར་རེད་ར། ནེ་ཡ་བ་ཛར་ལ་དགོང་དག་ཁ་ལག་ཞིག་ཟ་འགྲོ་ཡིན། यता र उता जस्तो एयरपोर्टमा झऱ्यो नि, यस्तै त्यो भन्दा पनि त्यसमा गएर त्यो हुन्छ। བཀྲ་ཤིས། ཕྲོན་ཊི་ཀེམ་ར་ཡག་པོ་ཐུག་འདུག་གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ན་བྱེད་རོགས་བྱེད། ད་ང་ཚོ་ཁ་ལག་ཟ་ས་ཞིག་ད་འོ་དེ་དེ་ལ་འགྲོ་རེད། དེ་ཧོཊ་ལིགས་ལ་འོ་དེ་ཡག་པོ་ཡོད་རེད་ལབ་སོང་ཡ། བཀྲ་ཤིས་ཀྱི་ཧས་བེན་གྱིས་ལབ་སོང་། ལགས་སོ། ཨ་ནི་ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་འདུག་སེ་བྱས་ནས་སྒེང་ཏོག་གི་བརྙན་ཐུང་འདི་གྲུབ་པ་ཡིན། ཨ་ནི་ གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་མིན་ན་བྱེད་རོགས་གྱིས། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། So bye bye, take care, stay safe.